སྐུ་ཁམས་བཟང་། ད་རིང་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་66པ་དེ་ཡིན། ང་འཕྲོད་བསྟེན་དྲུང་གཞོན་བསྟན་འཛིན་ཀུན་བཟང་ཡིན། ད་དང་ཐོག་འདི་ལ་ང་ད་རིང་ཞུ་ཡས་འདི་ལ་འདི་རེད་དོ། ད་རིང་ཌོག་ཊར་བི་སི་རོའི་གི་དྲན་རྟེན་གྱི་ཚུལ་དུ་རྒྱ་གར་རྒྱལ་ཡོངས་ཀྱི་ཨེམ་ཆིའི་ཉིན་མོ་སྲུང་བརྩི་གནང་གི་འདུག་བྱས་ཙང་ད་རིང་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བཞིན་པའི་གི་ཨེམ་ཆི་ཚང་མ་ལོ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དེ་ནས་ཀྱི་འདི་དང་ཞོར་ལ་ངས་ད་ལྟ་ཏོག་དབྱིབས་ཀྱི་དུས་ཚོད་འདིའི་སྐབས་སུ་ཨེམ་ཆི་རྣམ་པ་ཚོ་རེད། སྨན་ཞབས་པ་རེད། འདི་ནང་བཞིན་གྱི་འཛིན་སྐྱོང་གི་ཕྱག་ལས་གནང་མཁན་ཚང་མ་ལོ་ལ་སྐུ་ལས་ཁག་སོང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ནས་ཀྱི་ད་ལྟ་སྐབས་སུ་བབས་པའི་ང་རང་གི་ལས་འགན་གཙོ་བོ་འདི་ད་ང་ཚོ་ནད་རླབས་མཁས་པ་མང་པོ་ཅིག་གིས་གསུངས་བསྡད་ཡོད་རེད། ནད་རླབས་གསུམ་པ་འདི་སླེབས་སྲིད་པ་རེད་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། ད་ནད་རླབས་གསུམ་པ་སོ་སོ་ནད་རླབས་གསུམ་པ་ནང་ལོགས་ལ་ད་སོ་སོ་ཝིག་ཊིམ་ར། ད་འདི་མ་ཆགས་ཡའི་ཆེད་དུ་སོ་སོས་ག་རེ་བྱེད་དགོས་རེད་ཞུ་བ་ཡིན་ན། གཙོ་ཆེ་ཤོས་དེ་སོ་སོའི་ངོས་ནས་ཀྱི་སྔོན་འགོག་དེ་བྱེད་དགོས་ཡ་གལ་ཆེ་ཤོས་རེད། ད་ང་ཚོ་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་འགྲོ་རེད། སྔོན་འགོག་ག་འདྲས་བྱེད་དགོས་རེད་ཟེར་ནས་སོ་སོ་རང་གིས་བྱེད་ཐུབ་པ་དེ་ཁ་རས་ཏག་ཏག་གོན་ཡ་རེད། འདི་ནང་བཞིན་གྱི་མི་དང་མིའི་བར་བར་ཐག་བཞག་ཡ་རེད། འདི་ནང་བཞིན་གྱི་ད་ཕར་འགྲོ་ཚུར་འགྲོ་གང་ཉུང་ཉུང་བྱེད་ཡ་རེད། ཨ་ནི་ཕྱི་ལོགས་ལ་ད་ཅིག་འཛོམས་འཛོམས་དེ་འདྲས་མང་པོ་མ་བྱེད་ཡ་འདི་གས་དེ་ཆ་ཚང་ཅིག་ང་ཚོའི་སེམས་ལ་བཞག་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་བྱས་འདིའི་མཉམ་དུ་ད་ང་ཚོས་ཀྱི་ཡང་ཁེ་ཕན་གཞུང་ནས་ཁེ་ཕན་ལེན་དགོས་ཡ་དེ་ད་སྔོན་ཁབ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ང་སྔོན་ཁབ་ཀྱི་སྒང་ལ་གནད་དོན་གསུམ་ཞིག་གི་ཞུ་ཡས་ཀྱི་འདོད་པ་འདུག་དང་པོ་དེ་ལ་ད་སྔོན་ཁབ་དང་པོ་དེ་འདྲའི་ད་ཐོབ་མཁན་མང་པོ་བྱུང་ཡོད་རེད། ཡིན་ན་ཡང་སྔོན་ཁབ་དང་པོ་དང་གཉིས་པ་བར་ལ་བར་ཐག་ཅིག་ཡོད་ར། དེ་དུས་ཚོད་ག་ཚོད་བཞག་དགོས་མེད་དེ་མ་ཤེས་མཁན་དེ་འདྲའི་མང་པོ་ཅིག་འདུག་དེའི་དུས་ཚོད་དེ་ཉི་མ་88བཞག་དགོས་ཀྱི་འདུག་དེ་ཡིན་གཅིག་མིན་གཅིག་སེམས་ལ་ཉར་རོགས་གནང་། ཉི་མ་88བཞག་དགོས་ཀྱི་འདུག་དེ་འདྲ་ཡིན་དུས་ཉི་མ་88ཟིན་པ་དང་སོ་སོའི་ཉེ་འགྲམ་གྱི་སྨན་ཁང་ག་བ་ཡོད་ནའི་དེ་ལ་འབྲེལ་བ་གནང་། ཁབ་ག་བ་ལ་རྒྱག་གི་ཡོད་ནའི་འོ་དེ་ལ་ང་རང་ཚོ་སོ་སོའི་གི་སྨན་ཁང་རེད། འདི་ནང་བཞིན་གྱི་ཡང་དེ་དེང་སང་སྤུ་གུ་ཆུང་བ་དེ་ཚོ་ལས་གྱོང་པོ་འདུག་བ། འཕྲུལ་ཆས་ཀྱི་སྒང་ལ་ཁོ་རང་ཚོ་ལ་རོགས་པ་སློང་ཡ་དང་དེ་འདྲ་བྱས། འདི་དང་ཞོར་ལ་ངེད་ཀྱི་ཡང་གཞན་པ་དེ་ཚོ་གལ་སྲིད་དེ་འདྲས་སོ་སོ་ལ་མཐུན་རྐྱེན་སོ་སོ་གི་ཐུབ་པ་དེ་འདྲས་ཡོད་ན་རྒན་གོག་དང་ཉམ་ཐག་དེ་ཚོ་ལ་རོགས་པ་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་གཅིག་ཡིན། དེ་ནས་ཀྱི་ད་སྔོན་ཁབ་ད་ཐོབ་མེད་པ་རིགས་ཡོད་ར། དེ་ཚོ་ཡང་སྣང་མེད་མ་བཏང་ནས་སྣང་མེད་མ་བཏང་རོགས་གནང་ཞུ་ཡ་ཡིན། ད་ཁབ་འདི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་ཚང་མའི་ངོས་ནས་ཀྱི་ཁབ་འདི་ཡིན་གཅིག་མིན་གཅིག་རྒྱག་དགོས་ཀྱི་རེད་ཟེར་ནས་གསུང་གི་ཡོད་དུས་སྐབས་དུ་ཁབ་དང་པོ་ཐོབ་མེད་པ་ཡིན་ན་སྣང་མེད་མ་ཁབ་དང་པོ་མ་ཐོབ་མཁན་མང་པོ་ཁ་ཅིག་གིས་ད་འདི་རྒྱག་གི་མེད་བསམ་པའི་གི་སེམས་ལ་ཞེད་སྣང་དང་དེ་འདྲའི་མང་པོ་ཅིག་ཡོད་ས་རེད། ཞེད་དགོས་ཡ་དེ་འདྲའི་གང་ཡང་ཡོད་མ་རེད། ཡིན་གཅིག་མིན་གཅིག་ཁབ་རྒྱག་ག་ཕེབས་རོགས་གནང་ཞུ་ཡ་བྱས། དེ་ནས་ཀྱི་གསུམ་པ་འདི་ལ་ད་ལྟ་ནད་པ་ཁ་ཅིག་སོ་སོ་ད་ན་ནི་ད་གཞུང་གིས་དེ་མ་བཀོད་ཁྱབ་བཏང་དུས་ཟླ་བ་3ནང་ལོགས་ལ་ད་ཟླ་བ་3བར་དུ་ཁབ་མ་བརྒྱབ་ལ་འདི་འདྲའི་ཅིག་ལམ་སྟོན་ཕེབས་ཡོང་དུས་སྐབས་དུ་ད་ཅིག་ཁག་ཡོད་མ་རེད། ཞེད་སྣང་ཅན་ད་ང་གཅིག་ན་ཚར་སོང་། ད་ཁབ་མ་བརྒྱབ་པ་ཡིན་ན་གཉིས་པ་ཡིན་ན་སྲིད་ཀྱི་རེད་ལ་འདི་འདྲའི་བསམ་ཚུལ་འདི་འདྲའི་ཕལ་ཆེར་ཕལ་ཆེར་ཡོད་པའི་གི་རྣམ་པ་འདུག་ཡིན་ན་ཡང་ད་ལྟ་མཁས་དབང་མང་པོ་གིས་ཞིབ་འཇུག་གནང་ཡོང་དུས་སྐབས་སུ་འདི་ལམ་སྟོན་གཞིར་བཟུང་གིས་ལག་བསྟར་གནང་རོགས་གནང་ཞེས་ནས་འདི་ཞུ་ཡ་ཡིན། ད་ཡང་བསྐྱར་ངེད་ཀྱིས་ད་གལ་པོ་ཆེ་ལ་ནན་ཏན་ཞུ་ཡ་འདི་ད་སོ་སོའི་ངོས་ནས་སྔོན་འགོག་ག་རེ་གནང་ཐུབ་པ་འདི་ཕྱག་འཚལ་ཡ་རེད། ཁ་རས་ཏག་ཏག་བསྣམས་ཡ་རེད། ཕར་འགྲོ་ཚུར་འགྲོ་ད་མང་པོ་མ་གནང་ཡ་དང་འཛོམས་འཛོམས་མ་གནང་ཡ་དང་འདི་གས་འདི་ག་ལ་རྒྱུན་ལྡན་ནས་སོ་སོའི་ངོས་ནས་གཟབ་གཟབ་བྱེད་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ད་ལྟ་རྩ་བའི་ད་ལྟ་ང་རང་ཚོ་ཏོག་དབྱིབས་གཉན་རིམས་19འདི་སྔོན་འགོག་བྱེད་ཡ་འདི་གཅིག་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་ན་ཚ་གཞན་པ་ལས་ཀྱི་སོ་སོ་ལ་མ་ཕོག་ཡས་ཀྱི་ཁེ་ཕན་ཡོང་གི་ཡོད་དུས་སྐབས་ད་ག་འདྲས་བྱེད་ནས་ཀྱི་ཁ་རས་དང་དེ་ཚོ་ཏག་ཏག་གོན་དུས་སོ་སོ་ལ་ཁེ་ཕན་ཡོང་གི་ཡོད་ན་འདི་ང་རང་ཚོ་ངོས་ནས་ཀྱི་བྱིས་པ་ལ་གྱོང་ནི་ག་རག་ཡ་ཡོད་མ་རེད། བྱས་ཙང་འདི་ཡིན་གཅིག་མིན་གཅིག་སོ་སོས་དམ་དོན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བསྟན་འཛིན་ཀུན་བཟང་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོ་གཉིས་པ་འདི་ཚོགས་ཆུང་གི་ད་ལྟ་ལས་དོན་འདི་ནས་མར་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་པ་ནས་ད་ལྟ་འགོག་དབྱེ་ཟུར་འཇོག་དང་འབྲེལ་བ་འདི་རྒྱ་གར་ནང་ལོགས་ཀྱི་གཞིས་ཆགས་གྲངས་16དང་བལ་ཡུལ་ནང་ལ་ཡོད་པའི་གཞིས་ཆགས་གྲངས་དྲུག་བྱས་བསྡོམས་པའི་གི་རང་ཁྱིམ་ལ་བཞུགས་བསྡད་མཁན་མི་གྲངས་འདི་413དང་ཨ་ནི་ཡང་ད་ཚོགས་སྡེའི་ཟུར་ཁག་ནང་བཞུགས་བསྡད་མཁན་མི་གྲངས་522བྱས་བསྡོམས་པའི་གི་མི་གྲངས་935ཨ་ནི་འགོག་དབྱེ་ཟུར་བཀག་ཐོག་ལ་བཞུགས་བསྡད་པའི་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་འདི་ནས་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བ་འདི་ད་བར་དུ་ལ་རིན་མེད་ཐོག་ལ་བགོ་འགྲེམས་ཞུས་པ་འདི་37756། ད་འདི་ནང་ནས་མང་ཤོས་འདི་ད་ལྟའི་ཆ་ལ་ད་ཟུར་བཀག་ལ་བཞུགས་བསྡད་པའི་མི་གྲངས་17361ལ་ བགོ་འགྲེམས་ཞུས་པ་དེ་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་སྤྱི་ཟླ་6པའི་ནང་ལོགས་ལ་ད་ལྟ་བོད་ཀྱི་སྨན་རྩིས་ཁང་ནས་ཨ་ནི་ད་ལྟ་ཀོ་བིད་19འི་ནད་གཞི་ཕོག་པ། COVID positive cases ལ་ཨ་ནི་ད་ལྟ་སྨན་གསོལ་སྨན་ཕུལ་རིན་མེད་ཐོག་ལ་ཕུལ་བསྡད་པ་དེ་གྲངས་ཀ་དེ་མི་གྲངས་545འདུག་ཆགས་བསྡད་ཀྱི་འདུག་ཨ་ནི་ཉེ་བའི་ཆར་ལ་ད་ལྟ་བྱིས་པ་ལོ་4ནས་17བར་དུ་ལ་ཨ་ནི་ད་ལྟ་སློབ་གྲྭ་ཁག་རེད། དེ་ནང་བཞིན་གྱི་ས་གནས་ས་ཁོངས་ལ་ད་ལྟ་ཚོགས་ཆུང་གི་ཚོགས་མི་རྣམས་ནས་ཨ་ནི་སྤུ་གུ་བྱིས་པ་རྣམས་ཀྱི་ཆེད་དུ་ལ་ཨ་ནི་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་འདུག་སེ་ནས་འགྲེམས་སྤེལ་ཞུས་ཡོད་རེད། ད་ས་གནས་མང་པོ་ཅིག་ལ་ད་ལྟ་འགྲོ་བཞིན་པ་རེད་ཤག་དེ་ཡིན་དུས་ཀ་ནས་ཡང་བྱིས་པ་རྣམས་ལ་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་བྱིས་པ་ལ་འདུག་སྤྲད་པ་ཙམ་མ་ཡིན་པ་ཕ་མའི་ངོས་ནས་དོ་ཁུར་བཞེས་པའི་ཐོག་ནས་ནི་སྨན་དེ་ཚོ་དུས་ཐོག་ལ་ཕུལ་ཡ་རེད། བྱིས་པའི་གི་ད་ལྟ་བྱིས་པ་རྣམས་ཀྱི་ལ་ནད་གཞི་སྲུང་ད་ལྟ་སྔོན་འགོག་གི་ཆེད་དུ་ཨ་ནི་ཐབས་ལམ་དེ་ཚོ་བསྟེན་དགོས་ཡ་དེ་ཚོ་ཨ་ནི་ཕ་མའི་གི་འདུག་སེ་ནི་འགན་འདྲ་བོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་ལུས་སེམས་ད་ལྟ་དེ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བ་དེ་ད་རིང་བདུན་ཕྲག་འདི་ནང་ལ་མི་གྲངས་70ལ་ཨ་ནི་ད་ལྟ་ཁ་པར་ཐོག་ནས་འབྲེལ་བ་ཞུས་པའི་ཐོག་ནས་ཨ་ནི་སེམས་ཁམས་འཕྲོད་བསྟེན་ཐོག་ལ་སློབ་གསོ་ལམ་སྟོན་གནང་བ་དང་། དེ་བཞིན་གྱི་བདུན་ཕྲག་འདིའི་ནང་ལ་བུད་མེད་མདུན་ཐོན་ཞབས་ཞུ་བ་མྱོང་ཚོར་གླེང་སྟེགས་བྱས་ནས་སྤྱི་བཏང་འཕྲོད་བསྟེན་ཞབས་ཞུ་བ་མདུན་ལ་ཐོན་ནས་ཕྱག་ལས་གནང་མཁན་རྣམ་པ་ཚོ་ཡིན་པ་ནས་སེམས་ཁམས་ལ་དཀའ་ངལ་དེ་འདྲས་ཡོད་དུས་ཀ་ནས་དེ་ཚོ་ཁོ་རང་ཚོ་ནང་ཁུལ་ཡང་གྲོས་བསྡུར་གནང་བའི་ཐོག་ནས་དཀའ་ངལ་དེ་གས་དེ་ཕར་ཚུར་བཤད་རེས་བྱེད་ཡ་དང་། དེའི་ཐོག་ལ་ཡང་ཐབས་ལམ་ད་ལྟ་སེལ་ཐབས་ཀྱི་ཐབས་ལམ་དེ་ཚོ་ག་འདྲས་བྱེད་དགོས་པའི་ནང་ཁུལ་ཨ་ནི་ཡང་བགྲོ་གླེང་བྱེད་ཡ་གི་དེ་འདྲའི་ལས་རིམ་ཅིག་སྐོང་ཚོགས་གནང་བཞག་ཞུ་ཡ་ཡིན། དེ་ནས་ད་ལྟ་བརྟག་དཔྱད་དང་འབྲེལ་བ་དེ་རྒྱ་གར་ནང་ལོགས་ལ་ས་གནས་གྲངས་15དང་བལ་ཡུལ་ནང་ལོགས་ས་གནས་གྲངས་ལྔ་བྱས་བསྡོམས་པས་རྒྱ་གར་ནང་ལ་མི་624། བལ་ཡུལ་ནང་ལ་མི་45བྱས། ཁྱོན་བསྡོམས་པས་མི་669ཨ་ནི་བརྟག་དཔྱད་འདུག་སེ་ནས་གནང་བ་བྱུང་ཤག་དེ་ནས་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བ་དེ་ད་ལྟའི་ཆ་ལ་བུད་མེད་དམིགས་སུ་བཀར་ནས་དབུས་དང་ས་གནས་ཛ་དྲག་ཚོགས་ཆུང་ངོས་ནས་ཨ་ནི་ནད་ཡམས་འདི་ལ་ད་ལྟ་སྔོན་འགོག་གི་ཐབས་ལམ་འདི་གཙོ་བོ་ད་ལྟ་སྔོན་འགོག་སྨན་ཁབ་བརྒྱབ་པ་དེ་ཡིན་དུས་ཀ་ནས་འདིའི་ཐོག་ལ་ནི་ད་ལྟའི་བར་དུ་ད་ལྟ་བུད་མེད་རྒྱ་གར་ནང་ལ་ཡིན་པ་ཡིན་ན་ད་ལྟ་ལོ་ན་60ཡན་གྱི་བུད་མེད་7761། དེ་ནས་ལོ་ན་45དང་45ནས་59བར་གྱི་གྲངས་ཀ་དེ་མི་5186བྱས། ལོ་18ནས་44བར་མི་གྲངས་དེ་1751བྱས། བསྡོམས་པས་ཀྱི་ད་ལྟ་སྔོན་འགོག་སྨན་ཁབ་རིམ་པ་དང་པོ་དང་གཉིས་པ་གཉིས་ཀ་བརྒྱབ་ཟིན་པ་མི་གྲངས་དེ་14703བྱས། བརྒྱ་ཆ་དེ་བསྐོར་བ་ཡིན་ན་བརྒྱ་ཆ་26དང་ཚེག་96འོ་འདུག་ཆགས་བསྡད་ཀྱི་འདུག་དེ་ནས་སྔོན་འགོག་སྨན་ཁབ་རིམ་པ་དང་པོ་ཐོབ་པ་དེ་ཞུས་པ་ཡིན་ན། ད་ལྟ་རྒྱ་གར་ནང་ལོགས་ལ་ལོ་60ཡན་གྱི་མི་གྲངས་2116། ལོ་ན་45ནས་59བར་དུ་མི་གྲངས་དེ་6258དང་། ལོ་18ནས་44བར་མི་གྲངས་དེ་20115བྱས། བསྡོམས་པས་ཀྱི་2848989ཙམ་ཅིག་ཆགས་བསྡད་ཀྱི་འདུག་འདི་བརྒྱ་ཆ་བསྐོར་བ་ཡིན་ན་52དང་ཚེག་24བྱས། བསྡོམས་པས་ཀྱི་ད་གང་ལྟར་རྒྱ་གར་ནང་ལོགས་ལ་ང་རང་ཚོ་བོད་མི་བརྒྱ་ཆ་བརྩིས་པ་ཡིན་ན་བརྒྱ་ཆ་79ཙམ་ལ་སྔོན་འགོག་སྨན་ཁབ་རིམ་པ་དང་པོའམ་གཉིས་པ་ཐོབ་པ་དེ་འདུག་ཟེར་ནས་བརྒྱ་ཆ་ཆགས་བསྡད་ཀྱི་འདུག་ད་དེ་ནས་བལ་ཡུལ་ཁུལ་ལ་ཆ་བཞག་པ་ཡིན་ན་ད་ལྟ་སྔོན་འགོག་ཆ་ཚང་ཐོབ་པའི་བརྒྱ་ཆ་དེ་ད་ལྟ་བརྒྱ་ཆ་4དང་ཚེག་64ལ་དུས་ཀ་ནས་མི་379ཙམ་ཅིག་སྔོན་འགོག་སྨན་ཁབ་ཐོབ་ཤག་དེ་ནས་ད་ལྟ་སྔོན་འགོག་སྨན་ཁབ་རིམ་པ་དང་པོ་གཅིག་པུ་ཐོབ་པའི་མི་གྲངས་དེ་མི་1069བྱེད་དུས་ཀ་ནས་བརྒྱ་ཆ་13ཙམ་ཅིག་རེད་ཤག་གང་ལྟར་ཁྱོན་བསྡོམས་པའི་གི་བལ་ཡུལ་ནང་ལོགས་ལ་བོད་མི་བརྒྱ་ཆ་17ཙམ་མ་གཏོགས་ལ་ད་ལྟ་སྔོན་འགོག་ཐོབ་མི་འདུག་ཟེར་ནས། འོ་དེ་ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་གྲངས་ཐོ་འབྱོར་བ་གཞིར་བཟུང་གིས་སྔོན་འགོག་སྨན་ཁབ་དང་འབྲེལ་བའི་གི་གནས་སྟངས་འདི་ད་རིང་གི་ཉིན་མོ་བར་དུ་ལ་འདུག་ཟེར་ནས་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་དེ་ནས་ད་ལྟ་དོན་ཚན་གསུམ་པ་འདི་བདུན་ཕྲག་གཅིག་གི་ནང་ལ་ནད་གཞི་གསར་པ་ཕོག་མཁན་གྲངས་ཀ་འདི་ད་རིང་གི་བདུན་ཕྲག་འདི་ནང་ལ་མི་གྲངས་72ཙམ་བྱུང་ཤག་དེའི་ནང་ལོགས་ནས་སྐྱེས་པ་གྲངས་41དང་བུད་མེད་31བྱས། ད་ལྟ་ལོ་ཆེ་ཤོས་ལོ་ན་མཐོ་ཤོས་དེ་82དང་། ཨ་ནི་ད་ལྟ་ཆུང་ཤོས་དེ་སྤུ་གུ་ལོ་5བྱས་པ་བྱས། ཨ་ནི་སྟབས་ལེགས་པ་གཅིག་ལ་ད་རིང་གི་བདུན་ཕྲག་འདི་ནང་ལ་འདས་གྲོངས་སོང་བ་གཅིག་ཀྱང་བྱུང་མི་འདུག་ད་ལྟ་ཁྱོན་བསྡོམས་པའི་གི་ད་ལྟ་འདས་པའི་ལོ་གཅིག་དང་ཕྱེད་ཀ་རིང་ལ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཨ་ནི་ད་ལྟ་ཏོག་དབྱིབས་གཉན་རིམས་19གི་ནད་གཞི་ཕོག་པའི་ཁྱོན་བསྡོམས་པའི་གྲངས་ཀ་དེ་མི་5156། འདིའི་ནང་ནས་དྲག་སྐྱེད་སོང་བའི་གྲངས་ཀ་དེ་མི་4658། ད་བར་དུ་འདས་གྲོངས་སོང་བ་དེ་མི་131། ད་ད་ལྟའི་ཆ་ལ་ད་ནད་མནར་བཞིན་པ་དེ་མི་གྲངས་367བཞིན། འོ་འདུག་ཟེར་ནས་ད་ལྟ་ནད་གཞི་ཕོག་པའི་གྲངས་ཀ་དེ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་མཐའ་དོན་འདི་ལ་ད་ལྟ་མི་མང་ལ་ལམ་སྟོན་དེ་སྤྱི་དང་ཐུགས་སྣང་གནང་དགོས་ཡ་གི་ལམ་སྟོན་ཁག་དེ་ཚོ་ཞུས་པའི་ནང་ལ་གཙོ་བོ་ད་ལྟ་ ད་རྒྱ་གར་ནང་ལ་ཡིན་པ་ཡིན་ན་ད་བར་དུ་ད་ལྟ་ནད་གཞི་ཕོག་པའི་གྲངས་ཀ་དེ་ས་ཡ་30་དང་འདས་པའི་ཆུ་ཚོད་24་ནང་ལ་ཞུས་པ་ཡིན་ན་487,786་བྱས། གང་ལྟར་རྒྱ་གར་ནང་ལོགས་ལ་ཨ་ནི་ཅིག་ནད་གཞི་ཉི་མ་རེ་ཉི་མ་ཉི་མ་ཕོག་ཡ་དེ་བརྒྱ་ཆ་རྩ་བའི་ད་ལྟ་2་དང་ད་ལྟ་ཚེག་54་ཟེར་དུས་ག་ནས་གང་ལྟར་ཉི་མ་ཉིན་ལྟར་རེ་བཞིན་འཕར་ཆག་དེ་འདྲས་ཡོང་བསྡད་ཀྱི་འདུག་དམིགས་བསལ་གྱིས་ད་ལྟའི་ཆ་ལ་ད་རྒྱ་གར་གཙོས་པའི་ད་རྒྱལ་སྤྱིའི་ནང་ལོགས་ལ་གཉན་སྲིན་གྱི་རྣམ་པ་འགྱུར་བྱས་ཌེལ་ཊ་ཝེ་རི་ཡན་ཊི་ལབ་ནས་གང་ལྟར་ད་གཉན་སྲིན་གྱི་རྣམ་པ་འགྱུར་བ་དོ་སྣང་བྱེད་དགོས་ཡ་གི་ཨ་ནི་ད་ལྟ་གནས་སྟངས་འདུག་སེ་ཆགས་བསྡད་ཀྱི་འདུག་དམིགས་བསལ་གྱིས་ད་རྒྱ་གར་ནང་ལོགས་ལ་ཉེ་བའི་ཆ་ལ་ཌེལ་ཊ་པ་ལ་སི་ཝེ་རི་ཡན་ཊི་ལབ་ནས་ཡང་ཅིག་གཉན་སྲིན་རྣམ་པ་འགྱུར་བ་དེའི་ནང་ལོགས་ནས་ཡང་བསྐྱར་ད་རྣམ་པ་འགྱུར་བྱས་གང་ལྟར་སྤྱི་བཏང་གི་ཉམས་ཞིབ་དང་དེ་འདྲས་ཀྱི་ཆ་ནས་ད་ག་ཚོད་ཀྱི་ཚབས་ཆེན་པོ་ཡོད་མེད་དང་ག་ཚོད་དེ་འདྲས་ཡོད་པ་གཅིག་ད་གལ་མི་འདུག་དེ་ཡིན་ནའི་གི་ད་འོང་རྒྱུ་གི་ཟླ་བ་གསུམ་གཉིས་གསུམ་ནང་ལོགས་ལ་ཌེལ་ཊ་པ་ལ་སི་ཝེ་རི་ཡན་ཊི་དང་གང་ལྟར་ཌེལ་ཊ་ཝེ་རི་ཡན་ཊི་རྣམ་པ་འགྱུར་བའི་རྐྱེན་གྱིས་ཨ་ནི་ཡང་དཀའ་ངལ་འཕྲད་མ་སྲིད་པ་དེ་འདྲས་མིན་པ་ཅིག་ད་ལྟ་རྒྱ་གར་རེད། ཡུ་ཁེ་རེད། དེ་ནང་བཞིན་གྱི་ད་འཛམ་གླིང་རྒྱལ་ཁབ་ཁ་ཤས་ནང་ལོགས་ལ་དེ་འདྲས་ཀྱི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི་ད་གཙོ་བོ་འདྲ་བོ་ཅིག་གཉན་སྲིན་གྱི་རྣམ་པ་ག་ཚོད་འགྱུར་གྱི་ཡོད་ནའི་རེད། འགྱུར་གྱི་མེད་ནའི་རེད། གང་ལྟར་ནད་གཞི་ནད་ཡམས་ལབ་ནའི་རེད། ད་ལྟ་གཉན་རིམས་ལབ་ནའི་རེད། གང་ལྟར་རིམས་ནད་དེ་ཚོའི་རིགས་ལ་ད་ཁྱབ་གདལ་བཀག་འགོག་བྱེད་ཡ་ལ་ད་ང་རང་ཚོ་མི་ཡིན་པ་ཡིན་ན་སོ་སོ་གི་ད་བསམ་ཤེས་དང་དེ་རྣམ་དཔྱོད་ཡོད་པའི་ཐོག་ནས་ཨ་ནི་ཡང་དེ་ནད་གཞི་སྔོན་འགོག་བྱེད་ཡ་རེད། དེ་ནང་བཞིན་གྱི་ཁྱབ་གདལ་བཀག་འགོག་བྱེད་ཡ་ལ་རེད། དེ་ཚོའི་ཐོག་ལ་ཨ་ནི་སོ་སོའི་གི་རྣམ་དཔྱོད་བེད་སྤྱོད་བཏང་བའི་ཐོག་ནས་གང་ལྟར་སོ་སོའི་ངོས་ནས་ད་སྔོན་འགོག་གི་ཐབས་ལམ་དང་སྤྱོད་པ་དེ་ཚོ་ཚུལ་བཞིན་ནས་མུ་མཐུད་ནས་འདུག་སེ་བསྟེན་དགོས་ཡ་དེ་ད་དུང་གལ་ཆེན་པོ་ཡིན་པ་དེ་ཡང་ད་ལྟ་དྲན་སྐུལ་ཚུལ་དུ་འདུག་ཟེར་ནས་ཞུ་གི་ཡོད། ད་ལྟའི་ཆ་ལ་ད་རྒྱ་གར་ནང་ལ་ཅིག་དབྱར་ཁ་ཚ་བ་ཆེན་པོ་དང་དེ་འདྲའི་རྐྱེན་པས་ཀྱི་ད་རྒྱ་སྟེང་ནས་ཅིག་གི་ས་བསིལ་ས་རེད། དམིགས་བསལ་རྡ་རམ་ས་ལ་ཁུལ་རེད། དེ་བཞིན་གྱི་ད་ད་ལྟ་རྒྱ་གར་ད་ལྟ་ཅིག་ཡུལ་སྐོར་སྤྲོ་འཆམ་པ་ཡོང་སའི་གི་ས་ཁུལ་དང་དགོན་སྡེ་གྲྭ་ཚང་དེ་འདྲ་རེད། ད་དེ་འདྲའི་གི་ནང་ལ་ནི་ཡང་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་དང་ད་ལྟ་ད་ཅིག་ནད་རླབས་གཉིས་པའི་གི་མཇུག་སྒྲིལ་འགྲོ་དུས་ག་ནས་ནི་རྒྱལ་ནང་གི་ད་ལྟ་དེ་མངའ་སྡེ་གི་ས་མཚམས་དེ་ཚོ་ཡིན་ན་སྒོ་ཕྱེ། ཨ་ནི་ཅིག་དང་ཡར་མར་ཕར་འགྲོ་ཚུར་འོང་གི་ཆོག་མཆན་དང་དེ་འདྲའི་དམིགས་བསལ་དགོས་མེད་དུས་ག་ནས་ཨ་ནི་ཡང་ཅིག་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ས་གནས་ལ་འདུག་སེ་སླེབས་བསྡད་དུས་ག་ནས་ཡང་དེ་ཚོའི་སྐབས་སུ་ལ་སོ་སོའི་ངོས་ནས་སྤྱང་གྲུང་བྱས་པའི་ཐོག་ནས་སྔོན་འགོག་ཐབས་ལམ་དེ་ཚོ་ཡང་དམིགས་བསལ་གྱི་འདུག་སེ་བསྟེན་དགོས་ཡ་དང་། ཨ་ནི་དོན་དག་མེད་པ་ཡིན་ན་ཕྱི་ལ་འགྲུལ་བཞུད་གནང་ཡ་རེད། འདུ་འཛོམས་གནང་ཡ་དང་དེ་ཚོ་མ་གནང་ཡ་དཔེ་མི་སྲིད་གལ་ཆེན་པོ་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་མཐའ་དོན་འདི་ལ་ད་རིང་ད་ལྟ་ཀུན་བཟང་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ད་རིང་གི་ཉིན་མོ་བདུན་པའི་གི་ཚེས་1་ཉིན་མོ་འདི་ད་རྒྱ་གར་ནང་ཡིན་པ་ཡིན་ན་ཨ་ནི་ཌོག་ཊར་བི་དན་ཅན་དྲ་རོའི་ཟེར་ནས་ཁོ་རང་གི་དྲན་གསོ་དྲན་རྟེན་གྱི་ཆེད་དུ་ལ་ཨ་ནི་རྒྱ་གར་རྒྱལ་ཡོངས་ད་སྨན་པའི་ཉིན་མོ་སྨན་པའི་གི་ཉིན་མོ་ལ་ནི་འོ་འདུག་ཟེར་ནས་སྲུང་བརྩི་ཞུ་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་རྒྱ་གར་ལ་གནས་བཞུགས་ད་སྨན་པ་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། འདས་པའི་གི་ལོ་གཅིག་དང་ཕྱེད་ཀའི་ནང་ལོགས་ལ་ནད་ཡམས་ཁྱབ་གདལ་གྱི་སྐབས་སུ་ལ་ཨ་ནི་སོ་སོའི་གི་སྲོག་ལ་ཨ་ནི་ཉེན་ཁ་ཡོད་རེད་དེ། དེ་ཚོའི་གི་མ་བརྩིས་པའི་ཐོག་ནས་ཨ་ནི་གཞན་པ་མི་གཞན་ད་ནད་པ་དང་ཉམ་ཐག་དེ་ཚོའི་གི་ཆེད་དུ་ལ་ཨ་ནི་སོ་སོའི་གི་སྲོག་བློས་བཏང་བ་དེ་འདྲའི་གི་ཨ་ནི་སྨན་པ་དེ་འདྲ་བྱུང་ཡོད་རེད། ཁོང་ཚོ་ལ་ཨ་ནི་གུས་ཞབས་དང་དྲན་གསོ་ཐུབ་པའི་ཐོག་ནས་བྱས་པའི་ཐོག་ནས་ཨ་ནི་ང་རང་ཚོ་ད་སྨན་པ་ཡིན་པ་ཡིན་ནའི་རེད། གང་ལྟར་བདག་གཞན་གཉིས་ཀ་གི་སྲུང་བའི་གི་ཐབས་ལམ་དེ་ཚོ་ཚུལ་བཞིན་དུ་བསྟེན་པའི་སྒོ་ནས་མི་མང་གི་འཕྲོད་བསྟེན་ལ་མུ་མཐུད་ནས་ཞབས་ཞུ་གནང་རོགས་གནང་ཞེས་ནས་འོ་འདུག་ཟེར་ནས་ཞུ་ཡ་ཡིན། འདིའི་རྗེས་ལ་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ནས་ལམ་སྟོན་གནང་ཡ་ཁག་ཅིག་འདུག་འདི་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་ཞུ། ཐུགས་རྗེ་ཆེ་ཨེམ་ཆི་བསམ་བརྗོད་ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ཡ་ཏོག་དབྱིབས་གཉན་རིམས་19་གི་གནས་སྟངས་འདི་ཏོག་ཙམ་དྲག་རུ་འགྲོ་གི་འདུག་ཉིན་ལྟར་རེ་བཞིན་ད་ཅིག་དྲག་སྐྱེད་བྱུང་ཡས་ཀྱི་བརྒྱ་ཆ་འདྲ་བོ་ཅིག་ལྟ་བཞག་ན་བརྒྱ་ཆ་96་དང་ཚེག་97་འདྲ་བོ་ཅིག་སླེབས་ཡོང་གི་འདུག་འདི་ནས་ན་ཚ་གསར་པ་ཐོན་པ་དེ་ཉུང་ཉུང་རེད་ཤག་གཉིས་དང་ཚེག་5་འདྲ་བོ་ཅིག་ད་འདས་པའི་ཉི་མ་24་ནང་ལོགས་ལ་ཡ་རིམ་པས་ག་ལེ་ག་ལེ་ད་ཅིག་ལྔ་ལས་ལྷག་བརྒྱ་ཆ་5་ལས་ལྷག་རྒྱས་མི་འདུག་དེ་ཡང་ཅིག་གཏམ་བཟང་ཅིག་རེད་ཤག་དེ་ནས་ཉེ་ཆར་ད་ལྟ་ICMR་གི་ལམ་སྟོན་གཞིར་བཟུང་ད་ཅིག་སྦྲུམ་མ་ཚོ་གིས་ཨ་ནི་སྤུ་གུ་སྐྱེ་ཡ་ཡོད་པ། ཨ་མ་སྤུ་གུ་སྐྱེ་ཡ་ཡོད་པ་ཚོ་ཁོང་རྣམ་ཚོ་རྣམ་པ་གིས་ཡང་ད་ལྟ་ཏོག་དབྱིབས་གཉན་རིམས་19་གི་སྔོན་ཁབ་བརྒྱབ་ན་འགྲིག་གི་འདུག་ཟེར་བྱས་དེ་ཨ་ནི་ཐག་གཅོད་ཞིག་བྱུང་ཤག་ད་ག་ནང་བཞིན་ད་སྤུ་གུ་ཆུང་ཆུང་ལོ་2་ནས་ལོ་18་བར་ལ་ཡ་ཏོག་དབྱིབས་གཉན་རིམས་19་འི་སྔོན་ཁབ་ཀྱི་ཆེད་དུ་ད་འདིའི་ཆེད་དུ་ཉམས་ཞིབ་འགྲོ་དང་འགྲོ་བཞིན་པ་རེད་ཤག་འདི་ ཕལ་ཆེར་ད་ལྟ་ད་ཅིག་ང་ཚོས་རེ་བ་བརྒྱབ་དང་ཚོད་དཔག་བརྒྱབ་ཡ་ལ་ཡ་ད་སྤྱི་ཟླ་9་པ་ནང་ལོགས་ལ་འདིའི་གི་གྲུབ་འབྲས་དེ་ཐོན་རྗེས་འདི་ནས་ང་ཚོས་གི་ད་བྱིས་པ་ཚོ་ལ་ཡ་ཏོག་དབྱིབས་གཉན་རིམས་19་སྔོན་ཁབ་དེ་བརྒྱབ་ན་འགྲིག་པ་འདུག་མི་འདུག་དེ་དུས་ཚོད་ཅིག་རོབ་ཚོད་སྤྱི་ཟླ་9་པ་ནང་ལ་ཡ་ཧ་གོ་ཡ་གི་རེ་བ་ཞིག་འདུག་ད་ལྟའི་ཆ་ལ་ད་སྤྱི་བཏང་གནས་སྟངས་བཟང་རུ་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་ད་འདི་ཏོག་དབྱིབས་གཉན་རིམས་19་འདི་ང་ཚོ་ཟླ་ཉིན་དཀའ་ངལ་འཕྲད་ཡོད་རེད། ད་ལོ་གའི་དཀའ་ངལ་ཆེན་པོ་ཅིག་འཕྲད་ཡོད་རེད། དེ་སོང་ཙང་ད་འདི་གདོང་ལེན་བྱེད་ཡ་ཆེད་དུ་ད་ཅིག་འཆར་གཞི་དང་མ་སོང་ན་རྒྱ་གར་གཞུང་དང་ཚན་རིག་པ་མཁས་པ་འདི་ཚོ་གིས་རྐང་ད་ཅིག་རྒྱུ་རྐྱེན་ཟེར་དགོས་རེད། ཆ་རྐྱེན་ལྔ་ཅིག་ལ་ཡ་བསྟེན་གྱི་འདུག་དང་པོ་དེ་ལ་ཡ་བརྟག་དཔྱད་བྱས་རེད་ཤག་ག་ཚོད་བརྟག་དཔྱད་སྔོན་ལ་བྱས་ནས་ན་ཚ་དེ་ཚོ་སྔོན་ལ་ཡ་ར་འཕྲོད་མི་གཞན་པ་མང་ཚོགས་གཞན་པ་ལ་ཡ་མ་འགོས་ཡ་ལ་ཡ་དགེ་མཚན་བྱུང་ཡོད་ཙང་བརྟག་དཔྱད་བྱས་དེ་གལ་ཆེན་པོ་རེད་ཤག་གཉིས་པ་དེ་ལ་ཡ་ཊེ་ཀིང་ཟེར་དེ་རེད། ད་དེ་འབྲེལ་གཏུག་རྩད་གཅོད་བྱས་དེ་རེད། ཨ་ནི་རྩད་གཅོད་ཡོང་རྗེས་ཨ་ནི་ཅིག་སྒོ་རྒྱ་དམ་ཡག་ས་ཆ་ན་ཚ་མང་ང་དེ་ཚོ་ལ་ཡ་སྒོ་རྒྱ་དམ་ཡག་ད་ག་ནང་བཞིན་ཅིག་གནས་སྟངས་ཡར་མར་ད་ཅིག་ས་ཆ་མང་ང་དེ་ཚོ་ལ་འགྲོ་འོང་བཀག་སྡོམ་གྱི་དེ་འདྲའི་གི་ད་ཅིག་བཀའ་རྒྱ་བཏང་ཡག་ད་དེ་འདྲའི་གནས་སྟངས་ཀྱི་བྱས་རྗེས་མང་པོ་ཅིག་ལ་ཡ་མང་ཚོགས་ནང་ལ་མ་ཁྱབ་ཡག་འདི་གི་ཅིག་ཕན་གྱི་འདུག་དེ་ནས་གསུམ་པ་དེ་ལ་ཡ་ཊ੍ರೀཊ་ཟེར་དེ་རེད། སྨན་བཅོས་བྱས་ཏེ། ན་ཚ་སྔོན་ལ་ཡ་ངོ་རྟགས་ཆོད་པ་རེ་བྱས་ན་སྨན་བཅོས་གས་ཡག་ག་ཡོང་ཡ་ཅིག་དང་དྲག་སྐྱེད་འགྲོ་ཡ་དེ་མགྱོགས་ག་ཡོང་གི་ཡོད་ཙང་། འདི་ཅིག་སོ་སོའི་ངོས་ནས་ལྷོད་ཡངས་མ་བཏང་ཅིག་ནང་ལ་བཞུགས་བསྡད་དེ་འདྲའི་གནས་སྟངས་རེད་མི་འདུག་ཡིན་པ་སོང་ཙང་རྣམ་པ་ཚོ་ངོས་ནས་ཅིག་ན་ཚ་འདི་ར་འཕྲོད་པ་རེ་བྱས་ན་སྨན་བཅོས་འདི་གང་མགྱོགས་མགྱོགས་ཡག་པོ་བྱས་དེ་གལ་ཆེན་པོ་རེད་ཤག་དེ་ནས་རྒྱུ་རྐྱེན་ད་ཆ་རྐྱེན་བཞི་པ་འདི་ཝེག་སི་ནེ་ཤན་སྔོན་ཁབ་རྒྱབ་ཡ་དེ། ཏོག་དབྱིབས་སྔོན་ཁབ་བརྒྱབ་པ་རེ་ཅིག་ཡིན་ན་ན་ཚ་དེ་ན་ཚ་ཕོག་ཡ་གི་ཉེན་ཁ་ཉུང་བ་ཡོད་པ་དང་གལ་སྲིད་ཕོག་པ་ཡིན་ནའི་གི་ནད་གཞི་ལྗིད་པོ་མ་ཆགས་ཡ་གི་དགེ་མཚན་ཅིག་དང་ཅིག་འདས་གྲོངས་མ་འགྲོ་ཡ་གི་དགེ་མཚན་ཅིག་ཡོད་དུས་དེའི་ཐོག་ལ་ཡ་ཚང་མའི་ངོས་ནས་གང་ཐུབ་ཐུབ་སྔོན་ཁབ་དེ་བཞེས་རོགས་གནང་ཟེར་དེ་འབོད་སྐུལ་ཞུ་ཡ་ཡིན། འདི་ནས་མཐའ་མ་དེ་ལ་COVID appropriate behavior ཟེར་ད་ང་ཚོ་མདུན་དེ་ལ་སྦྱར་ཡོད་རེད། ཅིག་རྣམ་པ་ཚོ་ངོས་ནས་ཁ་རས་མཆོད་ཡ་རེད། དམིགས་བསལ་ད་མི་མང་ཅིག་འདུ་འཛོམས་བྱེད་ས་ལ་ཁ་རས་མཆོད་ཡ་ཕན་ཚུན་བར་ལ་བར་ཐག་ཉར་ཡ། ཨ་ནི་ཅིག་ཁང་པ་དང་དེ་འདྲའི་ནང་ལོགས་འཛུལ་དུས་རླུང་འགྲོ་ཡག་པོ་ཡོད་མེད་འདི་ལྟ་ཡ་དུ་ཚང་མ་དཔེ་གལ་ཆེན་པོ་རེད་ཤག་འདི་ཚང་མ་ལོག་ནས་ཐུགས་ལ་བཞག་རོགས་གནང་ཟེར་བྱས་འབོད་སྐུལ་ཞུ་ཡ་ཡིན། དེ་ནས་ད་གོང་དུ་ཨེམ་ཆི་མཚམས་སྦྱོར་ལགས་ཀྱིས་ཅིག་གསུངས་སོང་། ད་ལྟ་ད་ཅིག་དམིགས་བསལ་གཟའ་སྤེན་པ་ཉི་མ་དེའི་དུ་བ་ལ་ཡ་ད་ཅིག་བཞུགས་སྒར་གཡས་གཡོན་ལ་ཡ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་སླེབས་ཡོང་གི་འདུག་ནམ་ཞག་རྒྱུན་དུ་ན་ཚ་མེད་པའི་གི་ད་ཅིག་དུས་ཚོད་དང་གཅིག་པ་གཅིག་པ་འདྲ་བོ་ཅིག་དེ་འདྲས་སླེབས་ཡོང་གི་འདུག་དེ་ཡིན་ཙང་བརྒྱ་ཆ་འདིའི་ནང་ལོགས་བརྒྱ་ཆ་ཕལ་ཆེར་10་20་ཅིག་གི་ཁ་རས་མཆོད་ཡོད་ན་མ་ཤེས། གཞན་པ་མང་ཆེ་བརྒྱ་ཆ་70་80་གི་ད་ཁ་རས་གྱོན་དགོས་ར་མི་འདུག་དེ་ཡིན་ཙང་རྣམ་པ་ཚོ་ངོས་ནས་ད་དམིགས་བསལ་བཞུགས་སྒར་གཡས་གཡོན་ལ་ཡ་འཚོ་བ་ཅིག་ཚོང་ཆུང་ཆུང་ཅིག་འདྲ་བརྒྱབ་བསྡད་མཁན་དེ་འདྲ་མང་པོ་ཡོད་རེད། རྣམ་པ་ཚོ་ངོས་ནས་སོ་སོའི་གི་འཕྲོད་བསྟེན་སོ་སོ་ཐུགས་འགན་བཞེས་བྱས་སོ་སོའི་ཚོང་ཁང་དང་དེ་ཚོ་ནང་ལོགས་ལ་ཡ་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་དེ་འདྲ་ཡོང་མཁན་ཡིན་ན་ཁོ་རང་ཚོ་ཁ་རས་གྱོན་གྱི་མི་འདུག་ན་ཁ་རས་གྱོན་ཟེར་བྱས་དེ་འདྲའི་གི་ཡང་ཅིག་འབོད་སྐུལ་ཞུ་ཡ་དང་དེ་འདྲའི་ཅིག་བྱས་ཐུབ་ན་སོ་སོའི་བདེ་འཇགས་རེད། ད་ག་ནང་བཞིན་གཡས་གཡོན་ལ་ན་ཚ་མ་ཁྱབ་ཡ་གི་དེ་དགེ་མཚན་ཡོད་ཙང་རྣམ་པ་ཚོ་ཚང་མའི་ངོས་ནས་སོ་སོའི་དང་སྤྱི་ཚོགས་ཀྱི་དེ་འཕྲོད་བསྟེན་ཆེད་དུ་ཐུགས་འགན་བཞེས་རོགས་གནང་ཟེར་བྱས་དེ་ཞུ་ཡ་ཡིན། དེ་ནས་ད་ད་ལྟ་ང་ཚོ་ཟླ་ཉིན་རེད། ད་ལོ་རེད། ད་ཅིག་ཏོག་དབྱིབས་གཉན་རིམས་19་གི་ན་ཚ་ཅིག་མར་ཁྱབ་ཡོང་དུས་མང་ཤོས་ཅིག་དཀའ་ངལ་མང་ཤོས་འཕྲད་ས་དེ་ང་ཚོ་ཚོགས་པ་ཁག་ནང་ཆགས་ཀྱི་འདུག་དགོན་སྡེ་གྲྭ་ཚང་རེད། སློབ་གྲྭ་ཁག་རེད། ད་འདི་ནང་ལོགས་ལ་ཡ་མི་མང་མང་པོ་ཅིག་སྡོད་ཁང་ནང་ལོགས་མཉམ་དུ་བསྡད་ཡོད་དུས་འདི་ནང་ལོགས་ལ་ན་ཚ་ཅིག་ཁྱབ་པ་རེད་ཅེ་ན་ཅིག་མི་མང་པོ་ཅིག་ལ་ཁྱབ་བདེ་བོ་ཡོང་ཙང་འདི་གི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག་ད་འདི་ས་ཆ་གཅིག་གཉིས་གཅིག་པོ་རེད་མི་འདུག་རྒྱ་གར་བྱང་ཤར་ཕྱོགས་ལ་རེད་ཤག་རྒྱ་གར་བྱང་ཕྱོགས་ལ་རེད་ཤག་ལྷོ་ཕྱོགས་ཁག་ལ་དགོན་སྡེ་གྲྭ་ཚང་དང་སློབ་གྲྭ་ཁག་ནང་ལ་རེད་ཤག་འདི་ཡིན་ཙང་ཚང་མ་ངོས་ད་ད་ལྟའི་ཆ་ལ་ཡ་ང་ཚོའི་གི་འབོད་སྐུལ་ཞུ་ཡ་ལ་ཡ་དངོས་སུ་ཅིག་འཛིན་གྲྭ་ཚོགས་ཡ་དང་ཚོགས་ཡ་འདུ་འཛོམས་རིགས་དུ་རྩ་བ་ནས་མ་གནང་རོགས་གྱིས་ཞེས་འདི་འབོད་སྐུལ་ཞུ་ཡ་ཡིན། ག་ཟེར་ན་ད་ང་ཚོ་མང་པོ་ཅིག་མཉམ་དུ་ཅིག་སློབ་གྲྭ་ཆེ་ཡ་དང་དེ་ཚོ་ཚང་མ་སྡོད་ཁང་གཅིག་དེ་འདྲའི་ནང་ལོགས་ལ་མི་20་30་མཉམ་དུ་ཡོད་དུས་འདི་གི་ཉེན་ཁ་ཆེན་པོ་ཞིག་འདུག་དེ་ཡིན་ཙང་འདི་ཚང་མ་ལོགས་ལ་ཡ་ཐུགས་འགན་བཞག་རོགས་གནང་། ད་ག་ནང་བཞིན་ད་འདིའི་ཆེད་དུ་འདི་མ་ཡོང་བའི་དང་འདི་ཚོའི་གི་དཀའ་ངལ་མ་འཕྲད་ཆེད་དུ་ད་ལྟའི་ཆ་ནས་ད་ཅིག་དྲ་ཐོག་ནས་སློབ་སྦྱོང་བྱེད་ཡ་དང་འདི་ཚོ་ཡོད། འདིའི་ཐོག་ལ་ཡ་ད་ཅིག་ག་འདྲས་ཡར་རྒྱས་བཏང་དགོས་འདུག་ཞིབ་འཇུག་ག་འདྲས་བྱེད་དགོས་འདུག་ཅིག་ཞིབ་ཚགས་སུ་བྱས་ཏེ་དེའི་ཐོག་ལ་ཡ་ད་ཅིག་ང་ཚོས་ཐབས་ཤེས་བྱས་ད་དེ་འདྲའི་རོལ་པར་བྱས་ན་ཨ་ནི་སྤུ་གུ་ཚོ་ལ་ན་ཚ་མ་ན་བ་བྱས། ཨ་ནི་དགེ་རྒན་དང་ལས་བྱེད་ཚང་མ་ལ་གས་ཅིག་སོ་སོའི་གི་འཕྲོད་བསྟེན་དེ་ཡག་པོ་ཡོད་དེ་ག་ཟེར་དགོས་རེད། སོ་སོ་འཕྲོད་བསྟེན་བདེ་འཇགས་ཡོད་པའི་ཐོག་ནས་ཨ་ནི་སློབ་ཁྲིད་བྱས་ད་དེ་འདྲའི་ཐོག་ལ་ཡ་འབད་བརྩོན་གནང་རོགས་གནང་ཟེར་བྱས་དེ་འབོད་སྐུལ་ཞུ་ཡ་ཡིན། ད་ད་ལྟ་ཏོག་དབྱིབས་གཉན་རིམས་19་གི་སྔོན་ཁབ་དེ་ལ་ཡ་ད་ང་ཚོའི་གི་འདི་ཡོད་རེད། ད་ལྟའི་ཆ་ལ་ཡ་བཞུགས་སྒར་གཡས་གཡོན་ལ་ང་ཚོ་སྒེར་གྱི་སྨན་ཁང་ལ་ཡ་ཁབ་རག་ཡ་ཏོག་ཙམ་ཁག་པོ་ཡོད་ཙང་། ད་ཅིག་མང་ཆེ་ཅིག་གཞུང་གི་ད་རྒྱ་གར་གཞུང་གི་སྨན་ཁང་བརྒྱུད་བྱས་བྱས་འགྲོ་བསྡད་ཡོད་རེད། ཡིན་པ་ཡིན་ཙང་འདི་ཚོ་ག་དུས་བརྒྱབ་མ་བརྒྱབ་ད་འདི་ ཅིག་གསལ་བསྒྲགས་དེ་ཚོ་ཏོག་ཙམ་ཕྱི་པོ་སླེབས་ཀྱི་ཡོད་ཙང་འདི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་དེ་ཡིན་ཙང་འབོད་སྐུལ་ཞུ་ཡ་ལ་མང་ཚོགས་ངོས་ནས་ད་ལྟ་དེ་རྣམ་པ་ཚོ་གི་སི་ཀི་རིན་སྒང་ལ་གཟིགས་ཀྱི་རེད། འདི་Chief Medical Officer ཀང་ར་གི་ངོ་དེབ་ཡོད་རེད་པ། Facebook page དེའི་ཐོག་ལ་ཡ་གཟིགས་པ་ར་བྱས་ན་པ་ར་པ་ར་ལ་ཨ་ནི་ཁོ་རང་ཚོ་གི་འདི་ཚོ་ཚེས་གྲངས་བྱས་ད་ག་ནང་བཞིན་ལོ་ཚད་ག་འདི་ནས་ག་རེ་བར་ལ་ཡིན་མིན་འདི་ཚོ་ཆ་ཚང་ཅིག་ལམ་སྟོན་ཞིག་ཕེབས་ཀྱི་འདུག་དེ་ཡིན་ཙང་Chief Medical Officer ཀང་ར་གི་ངོ་དེབ་དེ་ལ་ཅིག་གཟིགས་ཐུབ་པ་ར་ཅིག་ཡིན་ན། འདི་ཨ་ནི་གནས་ཚུལ་ཅིག་རྟོགས་ཡ་དང་ཅིག་ཁུངས་བརྟན་པོ་ཅིག་དང་མགྱོགས་ཤོས་ཅིག་ཆགས་ཀྱི་འདུག་ད་ལྟའི་ཆ་ལ་ད་ལྟ་བར་དུ་གནས་སྟངས་ཁོ་རང་ཚོ་གསར་འགོད་དང་གཞུང་གི་བཀའ་རྒྱ་གཞིར་བཟུང་དེ་དེ་འདྲས་རེད། ལོ་18་ནས་44་བར་ཁབ་བརྒྱབ་པ་དེ་གཟའ་ཟླ་བ་མིག་དམར་ལྷག་པ་བྱས། ཨ་ནི་དགུང་ལོ་45་ཡན་འདབ་དང་ད་ག་ནང་བཞིན་དམིགས་བསལ་གྱི་ད་ཅིག་མདུན་ཐོན་ནས་ཕྱག་ལས་གནང་མཁན་རེད། ཅིག་ཨ་མ་སྤུ་གུ་ལ་འོ་མ་སྤྲད་བཞིན་པ་དང་སྦྲུམ་མ་ཚོ་ལས་དེ་ཚོ་དམིགས་བསལ་གྱི་ད་ལྟ་ཀེ་ཊ་གོ་རི་དེ་ཚོ་ཚང་མ་གཟའ་ཕུར་བུ་པ་སངས་སྤེན་པ་ལ་དེ་འདྲའི་འདྲ་བོ་ཅིག་འཆར་གཞི་རེད་ཤག་ད་ཡང་འདི་ཅིག་བྱས་ན་པ་ར་པ་ར་ལ་ཡ་འགྱུར་ལྡོག་ཡོང་སྲིད་པ་རེད། དེ་འདྲས་ཡོད་པ་རེད་ཅེ་ན་ད་ལྟ་Chief Medical Officer ཀང་ར་གི་Facebook page སྒང་ལ་ཡ་ཁོ་རང་གི་དེ་ནང་ལ་བཏོན་ཡོང་གི་འདུག་ཨ་ནི་དེ་ནས་ད་ག་ནང་བཞིན་ད་ཅིག་ཕྱི་རྒྱལ་ཁག་ལ་ཡ་འགྲིམ་འགྲུལ་བྱེད་ཡ་དེ་འདྲས་དང་སློབ་སྦྱོང་བྱེད་ཡ་གི་དེ་འདྲས་ཡིན་པ་དང་ཨ་ནི་ཡང་ཏོག་དབྱིབས་གཉན་རིམས་19་སྔོན་ཁབ་རྒྱབ་དགོས་ཡ་སྔོན་ལ་རྒྱབ་དགོས་ཡ་དེ་འདྲས་ཀྱི་གནས་སྟངས་དེ་འདྲས་ཡིན་པ་ཡིན་ན་གཞུང་གི་དམིགས་བསལ་གསལ་བསྒྲགས་དང་ད་ཅིག་ཁབ་ག་བ་ལ་ཡོད་མེད་གྲ་སྒྲིག་ཆ་ཚང་འདི་ནང་སྟོན་དགོས། འདི་ཡིན་རྣམ་པ་ཚོ་ངོས་ནས་འདིའི་ཐོག་ལ་ཡ་པ་ར་པ་ར་གཟིགས་གཟིགས་གནང་རོགས་གནང་ཞེས་འདི་འབོད་སྐུལ་ཞུ་ཡ་ཡིན། འདི་ནས་ད་ཅིག་ད་ལྟ་མང་ཚོགས་ནང་ལོགས་གཅིག་འདི་རེད་ཤག་ང་ཚོ་ད་སྤྱི་ཟླ་བཞི་པ་ནང་ལོགས་ལ་ཡ་སྔོན་ཁབ་ཏོག་དབྱིབས་ཀྱི་སྔོན་ཁབ་མང་པོ་ཞིག་བརྒྱབ་ཡོད་རེད། ཨ་ནི་ད་འདི་ད་ལྟ་ཉི་མ་84་ཚང་ཡོང་དུས་མང་པོ་ཅིག་དངངས་འཚབ་བྱེད་ཀྱི་འདུག་དངངས་འཚབ་བྱེད་དགོས་དམིགས་བསལ་གང་ཡང་མི་འདུག་གང་ཡིན་ཟེར་ན་རྒྱ་གར་གཞུང་གི་ལམ་སྟོན་གཞིར་བཟུང་འདི་ཀོ་བི་ཤིལ་འདྲ་བོ་ཆ་བཞག་ན་ཁབ་དང་པོ་དང་གཉིས་པ་བར་ལ་ཡ་ཉུང་མཐའ་ལ་ཉི་མ་ད་ལྟའི་ཆར་ཉི་མ་84། ཉི་མ་84་ནས་ཉི་མ་112་བར་རེད་ཤག་དེ་ཡིན་ཙང་84་ཚང་བ་དང་ལམ་སང་ཁབ་རྒྱག་དགོས་དེ་འདྲའི་གནས་སྟངས་ཆགས་ཀྱི་མ་རེད། དེ་སོང་ཙང་ད་ལྟ་Chief Medical Officer ཀང་ར་གི་Facebook page སྒང་ལ་གཟིགས་བྱས་ད་སོ་སོ་84་ཚང་ན་ཁབ་གཉིས་པ་དེ་བརྒྱབ་ཡོད་པ་ཡོད་རེད། དེ་ཡིན་ཙང་འདི་སོ་སོའི་གི་བཞུགས་ས་གཡས་གཡོན་ལ་ཡ་ཨ་ནི་ཉེ་འགྲམ་ལ་ག་བ་ཡོད་ནས་གི་འདི་ཐད་ཀར་འགྲོ་བྱས་བརྒྱབ་བཞག་ན་འགྲིག་གི་འདུག་དགུང་ལོ་45་ཡན་འདབ་སོང་ཙང་མང་ཆེ་སྔོན་ནས་ཐོ་འགོད་བྱེད་དགོས་ཡ་དེ་འདྲ་གང་ཡང་མི་འདུག་དེ་ནས་ད་ཀོ་བེག་སིན་ད་ལྟ་གཡས་གཡོན་ང་ཚོ་འདི་གཡས་གཡོན་ལ་ཡོད། ཧི་མ་ཅལ་གཡས་གཡོན་ལ་ཡོད་མ་རེད། ཡིན་པ་ཡིན་ནའི་གི་ཀོ་བེག་སིན་བཞེས་མཁན་འདྲ་བོ་བྱས་ན་ཉི་མ་28་དང་ཉི་མ་42་བར་ལ་ཡ་སྔོན་ཁབ་གཉིས་པ་དེ་བཞེས་དགོས་འདུག་དེ་ནས་ད་ག་ནང་བཞིན་ཅིག་ཏོག་དབྱིབས་གཉན་རིམས་19་གི་གནས་སྟངས་རེད། ན་ཚ་ཁོ་རང་རང་གི་གནས་སྟངས་རེད། ད་ག་ནང་བཞིན་སྔོན་ཁབ་རིགས་དེའི་ཐོག་ལ་ཡ་དོགས་གཅོད་དྲི་བ། ད་ག་ནང་བཞིན་སེམས་ཁམས་འཕྲོད་བསྟེན་གྱི་ད་དེ་འདྲའི་དཀའ་ངལ་ཡོད་པ་དང་དེ་འདྲའི་ཐོག་ལ་ཡ་ཅིག་དཀའ་ངལ་ཡོད་པ་དང་དེ་འདྲའི་རེད་པ་ཅིག་ཡིན་ན་ཐད་ཀར་ཨེམ་ཆི་ལ་འབྲེལ་བ་བྱས་བྱས་ད་ག་ནང་བཞིན་ང་ཚོའི་གི་ད་ཆེད་ལས་པ་དེ་འདྲའི་ཁ་ཤས་ཡོད་རེད། ཀའུན་སི་ལིང་ཆེད་དུ། དེའི་ནམ་བར་དེ་རྣམ་པ་ཚོ་སི་ཀི་རིན་སྒང་ད་ལྟ་བཞག་ཡོང་གི་རེད། དེ་ཚོ་ཐོག་ལ་ཁ་པར་བཏང་བྱས་ལམ་སྟོན་ཞུ་ཡ་རེད། ད་ག་ནང་བཞིན་ཨེམ་ཆི་ཚོ་ལ་ཡ་སྐད་ཆ་དྲི་ཡ་དང་དེ་ཚོ་ཅིག་གནང་ཐུབ་ན་ཡག་པོ་འདུག་ཁ་ཤས་མང་པོ་ཅིག་དཀའ་ངལ་ཡོད་པ་བྱས་བྱས་དེ་འདྲས་བཤད་མ་ཐུབ་པ་བྱས། ཡང་ཁ་ཤས་སོ་སོ་བཤད་མ་ཐུབ་ནས་རོགས་པ་ཅིག་གིས་དེ་འདྲས་ངའི་རོགས་པ་གཞན་པ་ཅིག་ལ་དཀའ་ངལ་འདུག་ཟེར་བྱས་དེ་འདྲའི་ཐོག་ནས་ཡང་ལམ་སྟོན་ཞུ་ཡ་དང་རོགས་པ་ཅིག་བྱེད་ཡ་ལ་དེ་འདྲས་ཅིག་གནང་ཐུབ་ན་ཡག་པོ་འདུག་བསམ་བསམ་འདྲ་བོ་ཅིག་འདུག་ཨ་ནི་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་ཆེ།